མི་ཉམས་མི་གི་སྤྲོ་ཁ་འདྲ་བོ་ཆེ་འོ་ཅིག་དྭངས་མ་ཟིག་ཆེ། ཅང་ལོང་ལྟ་རེ་ལྟོ་དུ་དུ་མི་ཆེ་ད། ཙི་གེ་ཟིག་འདྲ་ནི་མ་རེད། རྒྱ་མང་ཅིག་རང་རང་གི་འགོ་བའི་ལྷ་ཟེར་རྒྱུ་དུ་ཡོད་ནོ། འུ་ཅག་དགེ་ཚུལ་སེར་སྐྱའི་མཚོན་ན་སྤྱི་ཁྱབ་དགོས་ཡ་ཡུལ་ལྷ་དྲག་རྩལ་ཅན་ཡོད་ནོ། རྫ་རྒྱ་རྡོ་རྗེ་འཕང་ཞིག་ཏུ་ཡིན་ནི་རེད། ཧར་གི་མར་གིན་ཅིག་ཟེར་གྱི་མེད་ད། མི་རབས་གོང་མ་ཅིག་དུ་སུ་ཏུ་ཡོད་རེད་ལ། འོ་ཡ་བླ་མ་གོང་མ་རྣམ་པས་འུ་ཅག་དུ་ཆ་བཅུས་ཅིར་ཡོང་འདི་ད། ཁོང་ཆ་བཅུས་ས་ཡོད་ན་པར་དུ་ལྷ་མོ་ད། འོ་ཡ་ད་ནི་གཞི་བདག་ཟེར་ན་རྫ་རྒྱ་ད། འདི་ཆ་ད་ཁྱེད་ཆ་ཡིན་ཁྱེད་ཆ་ཡིན། ངེད་ཀྱི་མི་རབས་རྗེས་མ་ཞིག་འདི་ཅི་ཁྱེད་ཆ་ཅིག་ཆོག་གི་འདུག་རྒྱུ་རེད་ད། ད་ནི་ཁྱེད་ཆ་ཡིན་ཟེར་གྱི་ཡོང་འདྲ། འོ་ཡ་ཟེར་ཡོང་འདྲ། ད་ཆ་ཟེར་ཡ་ཟེར་གྱི་ཡོང་འདྲ། འོ་ཡ་ད་ཆ་ཡ་ཟེར་གྱི་ཡོང་འདྲ། དེ་འུ་ཅིག་ཡ་ར་ངེད་ཀྱི་ཨ་ཡེ་ཨ་མྱེས་སོ་འུ་ཁྱེད་ཆ་ངོ་ཤེས་ཟིག་རེད་ན། ཁྱེད་ཆ་ཅིག་ཟེར་དེ་འོ་ཡ་ཟེར་ནི་ཟིག་འཇིག་རྟེན་གྲངས་ཐང་ན་ཡོད་ན། ངོ་མ་འཛིན་ནས་གོ་ད་རེས་ངས་བརྩེ་བ་གོ་ཁ་མི་ང་ཅིག་ཁ་བརྡ་ཡིན་ཏེ། གཞི་བདག་ཟེར་རྒྱུ་འདྲ་དེ་མོ་ཚུགས་པ་རེད། ཁོང་ཅག་ནུས་པ་ལ་ཚ་གི་བཟོ་ནི་རེད། ནུས་ཚོད་གོ་འུ་ཆོ་རྒྱབ་སྐྱོར་ཡོད་ནོ་དེ་100%ཐམ་པ་ཡིན་ནི་རེད། དེ་མ་ཡིན་ན་དེ་མིན་ནི་ཟིག་འུ་ཅག་ད་རྒྱབ་སྐྱོར་ཡོང་ཟིག་གི་ལྷ་ལ་གཞི་བདག་གི་ནང་ན་རྩ་ཡི་སོང་ན་ད་བོད་སྐྱེ་གི་དེ་ནས་གི་ཅི་ལ་ཁྱེར་ཡོད་འདྲ། ད་ཆ་འུ་ཅི་སྐྱེ་ཞབས་གི་ལྷ་ཟིག་རེད་མ་གཏོགས་ཡོད་ནི་མ་རེད། དུར་ཡོད་དེ་དེ་རྫ་སྟོད་འདི་སོ་ཡིན་ན་ཅིག་ཚད་མ་ཡུག་མ་བོ་ཡག་པ་ཨེ་ཐོན་དེ། ད་ལོ་ལྟ་བུ་ཟིག་ཡིན་ན་ང་རྫ་སྟོད་ད་དེ་སོང་བསམ་ཚུགས་སོང་། ཉི་མ་གཉིས་ཀྱི་བཀའ་ཆད་དུ་ཅག་ག་ག་འདིར་བྱུང་ཧོ་སོང་ནག་ཟུར་མི་གང་སོང་དེ་ན་ཡིན་སོང་བསམ་གྱི་འདྲ་རེད། འོ་ཅིག་དེ་མོ་ཡག་རང་བ་ཚང་མས་གི་སྐྱ་དར་བཟང་ཡ་དེ་ཉི་པར་སྐྱབས་རག་སྒྲིག་གི་ཐུག་རེ་ཧ་ད། འོ་ད་དེ་མོ་དེ་མོ་ཟིན་ཟིན་ཡིན་ས་ཡག་གི་བསམ་གྱི་དེ་མོ་ཟིག་རེད། ངས་དེའི་ནང་ང་བཤད་ཡོད་སྐོར་མ་ཅིག་ག་བཤད་གི་ད་ཁྱེད་ཀྱི་སྒྲ་ཐོག་འདྲ་དེ་མོ་ད་ཅིག་བསྐུར་བཏང་རེད་གོ་འཇོ་རེ་འོ་ད། ང་ཚོ་ཅག་བཞུགས་དུས་ཡིན་འདི་རེད། ཁྲི་རིན་པོ་ཆེ་ཁོང་རྣམ་པ་བཞུགས་དུས་རེད། རྫ་སྟོད་ཟེར་གྱི་དེ་ཆེས་མོ་གལ་ཆེན་ཟིག་བརྩི་ཟིག་དེ། ཁྲི་བ་ཡིན་གྱི་ནོར་ཁྲི་བ་ཡིན་གང་ཡིན་ད་ང་ཅག་བཞུགས་དུས། ང་87ལོ་ཅག་བཞུགས་རེད། ལོ་ཏག་ཏག་དབྱར་ཆུ་ཆེན་མོ་ནས་ཟིག་རྫ་སྟོད་ད་དགེ་འདུན་འདུས་པ་རྒྱ་མཚོ་དེ་ཤར་འདུག་གོ་ཧོ། ངོ་མི་དེ་ནི་གོ། སེམས་མེད་འོ་ཟོ་སོག་གོ་དེ་དེ་ད་མི་ཉན་གི་འོ། འོ་ཡ། ད་ཤར་ཅིག་ཤར་ཅིག་གོ་ཡ། འབེ་ནོ་མ་ཤེས་དུག་རིག་ས་ནི་ད་ད་རེད། ངས་ཅག་ཅང་པོ་རྩེ་བསམ་ཁོ་ནི་ངོ་མི་དེ་ནི་གོ་དེ་སེམས་ཐུབ་ཀྱི་ཡོད་ནི་མ་རེད། རྩེ་ཐག་རྒྱག་ནི་མ་རེད། ད་ད་ཅིག་སྒུག་ད་དེ་ད་སོང་ཁྱོད་གི་ལག་ཤོག་ཅིག་སུ་རྩ་བ་ཉིད་ནི་ཡོད་ནི་མ་རེད། བླ་མ་རྡོ་རྗེ་འཆང་། འོ་ཡ་ཧོ་ཟུར་ང་ཁྱེད་གང་གི་ལག་སོག་རབ་ཀྱི་བ་སེམས་ཟེར་དེ། ད་ད་ནི་རེད་རེད། འོ་ཡ་ག་ལེ་སོང་དང་རེད། སྐོར་ཚིག་ལ་བླ་མ་རིན་པོ་ཆེ་ཁྲོ་ཡབ་ཀྱི་ནོར་རི་ལག་ང་དེ་ཤོན་ལག་ཤོན་ད་ཅང་མགྱོགས་མགྱོགས་ཡི་སོང་ཤག་དེ་གི། ཧོ་ཟུར་སང་གི་ཙི་གེ་ཟིག་ད་ད་ཡོད་དོ་ན་ཙི་གེ་ཟིག་ཇེ་མགྱོགས་བཏང་ཤག་ན་ད་ཁ་ཟིག་ཁྲོ་རིན་པོ་ཆེ་ཐ་མ་ཐ་མ་དུ་སོང་འདུག་ཅི་ཟིག་ཡོད་ན་ཁོང་གི་ད་ད་བྲིས་བྲིས་ཤག་རྩེད་མོ་རྩེ་ས་མི་ཐུབ་མི་ཤག་མ་ཉན་ཟིག་བླ་མ་རིན་པོ་ཆེ་ཐུགས་ཀ་བབ་མི་བ་ཤོང་ཨ་ཡོད་མི་ཤེས་ད་ཤོག་གི་མ་ཉན་ཟིག་སོང་ཁོང་རུ་ཡག་པ་ཡིན་ན་རེད། དགེ་བའི་བཤེས་གཉེན་བསྟེན་ཚར་ཡག་ནི་རེད། གོ་ག་ཆེན་དེ་མོ་ཡི་ཡག་ག་མི་ཚེ་གི་སྔོན་གྱི་དེ་མོ་ལོ་རྒྱུས་ཟིག་བཤད་ཀྱག་དེ་ལོ་རྒྱུས་དེ་ལོ་རྒྱུས་ངོ་མ་ཟིག་ཁ་ངོ་མ་ཟིག་ནི་གོ། ལོ་རྒྱུས་ངོ་མ་ཟིག་ཆི་ཟིག་ཁ་ཟིག་ཡག་དེ་ད་སོང་མ། བླ་མ་ཐོག་མ་སུ་ཟིག་གི་ཅང་ནས་ཡིན་མི་ཤེས། རྫ་རྒྱལ་སྲས་ཤེས་པ་ཟིག་སོགས་ཟེར་འོ་ཅིག་སོགས་གོ་ནི་ཟེར་གི་ཚེ་ཟེར་ཤེས་གོ། རྫ་རྒྱལ་སྲས་ཤེས་པ་ཡིན་ན་ཟིག་སོགས་གོ་དེ་ད་སོང་མ་བར་ཚ་ཟ་བླ་མ་གཅིག་གི་ཅག་ཡི་ད་ད་ཤུག་གི་སོགས་ཚོད་མེད་འགྱོ་ཚོད་མེད་གི་ན། འོ་ཡ། དེ་ནི་ཆི་ཟེར་ཆུ་གཏེར་ཤེས་པ་ཟིག་སོགས་ཐོང་རྫ་རྒྱལ་སྲས་སོགས་མི་དགོས་ཟེར་ནི་ཟེར། འོ་ཡ་དེ་ནི་ཆུ་གཏེར་ཤེས་པ་ཟིག་སོགས་རྫ་རྒྱལ་སྲས་བ་ཧ་ར་ཅིར་བཞག་དེ་ད་སོང་མ་དགེ་ཚུལ་ཟེར་ཤེས་དེ་མི་འདི་རྣམ་པ་སྣ་ཚོགས་ཟིག་ཡོང་གི་ད་ནི་ཟེར། ཡོང་གི་ད་དེ་ཡང་ཅིར་ཅིག་ཤེས་དེ་འོ་རེད་མེད་གི། རྫ་རྒྱལ་སྲས་ཤེས་པ་འོ་དུ་སོགས་དགོས་གི། རྫ་རྒྱལ་དབུ་རྩེ་འཇག་ས་ཟིག་གི་སོགས་དགོས་སོང་རེད་ཟེར། དེ་མོ་ཟིག་ཡིན་དུས་སུ་ཆོས་ཤོག་ཐམས་ཅད་པོ་དེ་ཐན་ཚོགས་ཆོས་མཚམས་ནང་གི་མཆོག་སྦྱིན་དབུ་རྩེ་གོང་མ་སོང་ཁ་ག་དར་ཆུང་ད་སྲས་མང་མང་ཟིག་སོགས་གོ་དུ་དགོས་ནི་རེད། ད་དེ་མོ་ཟིག་ཡིན་རེད་ཟེར། ད་ན་ངས་ཀྱི་སྲས་ཤེས་པ་སོགས་གོ་དེ་སྔན་ཆད་སྟག་ཟླ་རི་མོ་ཆུ་གཏེར་ཤེས་པ་འོ་ཅིར་བཞེངས་ལ་ཟེར་དེ་འོ་དེ་ཅིར་མི་ཉན་སོང་རེད་ཟེར། དེ་ཅིར་མི་ཉན་ནོ་རྒྱུ་མཚན་དེ་གི་ཆུ་གཏེར་ཟིག་ཟིག་ཡ་དེ་མཁན་དང་ཟེར་ནི་སོ་ལ་ཡོང་དགོས་ནི་ཆུ་གཏེར་ཟེར་གྱི་ཟིག་ཚོགས་འདུག་ཀྱ། དེ་གཉིས་ཀ་བོ་གནད་དོན་ཆེན་པོ་ཡིན་པའི་རྒྱུ་མཚན་དེ་བལྟས་ཐུབ་རེད་ཟེར། བླ་མ་གོང་མ་རྣམས་ཀྱི་དེ་མོ་གི་བཀའ་ཆེན་དོན་ཆེན་ཟིག་ཡིན་ཟེར། དེ་ནི་དུས་རབས་འདིའི་སྟེང་ནས་ཡིན་ན་ད་འུ་ཆོ་གི་ངོ་མ་ཡིན་གོ། ཁྲོ་ཡུལ་གྱི་ནོར་མ་ནི་དེ་འུ་ཆོ་གི་ད་ཅིག་ངས་དེ་ན་ད་འཇིག་རྟེན་འདིའི་སྟེང་གི་དགེ་ཚུལ་ཟེར་གྱི་ཆེ་ཟེར་གི་འགྲོ། སྣེ་ཁྲིད་ཟིག་ཡོད་ནོ་ཡོད་ནོ་འོ་ད་ཁོང་རུ་རེད། ཁོང་རུ་ཁྲི་བ་ཡིན་གི་དང་དེ་མོ་བཀའ་ཆེན་དོན་ཆེན་ཅག་ཅི་ཟིག་ཡ་ད་ང་ཚོ་དེ་ར་ཁར་ཚན་འདི་རུ་ཤེས་ཏེ་ཡོང་དུ་འོ་ད་དེ་གི་རྫ་རྒྱལ་ལྟོ་ཅི་དེ་ད་ཧ་ལས་པ་གི་ཤ། བཀའ་ཆེན་དོན་ཆེན་ཟིག་ག་རྩིས་རྒྱག་ཟིག་བསམ་བསམ་འདྲ་བོ་ཚོར་སྣང་དུར་གི་སྐྱེ་གི། དེ་ཆེ་ཆེ་དེ་ཐ་སོང་སོང་བ་རྒྱུ་རེད། ད་དེ་དེ་ཐ་སོང་ངེད་ཅག་ཅང་པོ་སོང་ནི་རེད། འདི་ཅག་ཅང་པོ་ཚད་མ་འདི་ཅག་ཆེ་འདྲ་མ་སོང་བ་རྒྱུ་རེད། ད་འདི་འདི་ཚོ་ཆུང་འདྲ་མ་ཅང་པོ་དེ་དེ་ཡོད་ཅག་ཞུ་བ་ནི་མ་རེད་གོ། ད་དེ་རྫ་ཟིག་ཅག་ཞུ་ནི་ཅང་པོ་རེད། ད་དེ་སོང་ཡོད་མེད་ནི་མི་ཤེས། ད་འདི་མོ་རེད་ནས་ནི་དེ་ཆེ་ཆེ་སོ་ལྟོ་ནས་རེད་འགྱོ་ནས་མང་ཆེ། ད་ཆེ་ཆེ་རིང་པོ་སོ་ལྟོ་དགོས་ཡོད་དེ་རྫ་རྒྱལ་ལྟོ་ད། ད་དེ་རེད། ངས་བལྟས་ན་དེ་རེད་བསམ་གི། འོ་གདོང་ཐག་ཁམས་གང་ཟིག་ཡོད་ནི་ཡོད་ན་འོ་ཡོད་ཡོད་ནི་འོ་ད་ཏག་ཏག་ཏག་ཡོད་ནི་རེད་ནི། འོ་ད་དེ་ཚོ་སེམས་མ་རེད་བཟུང་། ཧ་བླ་མ་རྣམ་པའི་ཇུས་ཀྱི་འོ་ནི་ཟིག་ཡོད་ནི་ཞིབ་ཏག་བཟོ་ཁོ་ན་ཁོང་ཡིན་ནི་རེད། གཅིག་སྒྲུབ་སྒྲུབ་སྒྲུབ་ཧ་མི་ཡ་མི་གཅིག་གཅིག་སྒྲུབ་སྒྲུབ་ད་ཆུང་གཅིག་འཁོར་དུ་སོ་སོ་ཁོ་ན་སྦ་ནག་ཆང་གི་འདིའི་སེམས་རེ་ཡོད་ཁོ་ནི་ཡིན་ནི་རེད་ད། འོ་ཁྱེད་ཚོས་སྦ་ཆེན་གི་སྦ་མིག་རེད་ན་མགོན་པོ་རེ་ཡོད་རེད་ཟེར་འདུག་ཟེར་རྒྱུ་འདི་ཆང་པོ་ཁོར་དཀར་ཆག་མ་ཅིག་རྒྱ་ཁོག་ཡར་ཡོང་ཕྱིན་ན་ནི་འོ་ནི་མ་རེད། ཧ་མི་ཡ་མི་གི་ཧུབ་ད་ནི་གི་འདི་སྦ་ནག་འདི་ཧུབ་ད། འགོ་བའི་གི་ལྷ་ཟེར་གྱི་ཟིག་སྔ་ཕྱི་ག་ཟིག་གི་འདི་འོ་འདི་ཁྱེད་ཅག་སྡོད་དུ་བྱུང་འདི་ཆ་གྲོང་ཁྱེར་ཡོད་དོ་ཨ་ཟེར་ཟིག་བླ་མ་གོང་མ་རྣམ་པའི་གནས་ཁོ་གི་གནས་བདག་ཟེར་གྱི་ཟིག་ཤ་རྒྱ་མོ་འདི་མོ་ཟིག་ཡོད་ན་འུ་ཅི་སྦ་ནག་འདི་ས་ནས་ཡོང་རེད། སྔ་འགྱུར་འདི་ཕྱི་ཨ་ཡེ་ཨ་མྱེས་ཨ་ཡེ་ཨ་མྱེས་ཐོག་སོ་བར་གྱི་འདྲ་མི་འདྲ་ཅིག་དོན་དུ་བྱུང་། འདི་ནང་གི་འཚུབ་ཏུ་ཤེས་ཐམས་ཅད་པོ་ཤེས་བྱ་འདི་རྡོ་དུ་བྱུང་རོགས་པ་ཡེ་དོ་ཟེར་རྡོ་ཟེར་གི་ཧོ་ས་སུ་ཡོད་ན་སྦ་ནག་ཡིན་འདི་རེད། ཐུར་གི་དུས་ཚེ་སྦ་ནག་ཟེར་བ་ནོ་དང་རུ་ཏུ་ཟེར་བ་ཅོ་དོ་མི་ཟི་ག་མ། ཏུང་ཅང་རེད་ཅོ་རུ་ད་དེ་གི་ངས་འདི་སྐད་ཆ་འདྲ་བོ་ཉོག་འཇོག་ཏུང་བཤད་ནི་མིན། ལོ་བརྒྱ་ཚེ་རང་།